བདེ་སྐྱིད་དང་ཀྲུའུ་ཁ། ངའི་ད་ལྟ་འདི་གྲུབ་པའི་སྤུ་གུ་ད་ཆུང་ཤོས་དེ་འདི་རེད། སྤུ་གུ་འདི་ད་ལྟ་ཟླ་བ་7་སླེབས་ཡོད་རེད། སྤུ་གུ་རྩིས་ཆ་འདི་མ་གཡུག་རོགས་གནང་། ཐུགས་རྗེ་གཟིགས། ད་ག་འདྲས་བྱས་ནས་ལས་ད་ལྟ་སྤྱི་ཚོགས་སྒང་ལོག་ཆ་རྐྱེན་ཡག་ཐག་ཆོད་རེད། སྤུ་གུ་ཡག་པོ་ཐག་རམ་འདི་ཡོད་རེད། ད་ལྟ་ངས་ཡག་པོ་ག་ཚོད་བྱས་ཞུ་མ་ཁོ་སློབ་སྦྱོང་ཡག་པོ་ག་ཚོད་བྱས་ནས་ལས་ཁོ་སེམས་སྡུག་ག་ཚོད་ཡོད་མ་རེད། ང་རང་ད་ག་ནང་ད་སེམས་པ་ག་འདྲས་ཅིག་ཡིན་ནས་ལས་ད་ལྟ་རྒྱབ་སྐྱོར་གནང་མཁན་དེ་ཚོ་ཚང་མ་ལོག་ལ་ཡང་ང་རང་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་མི་འདུག་ལས་མི་སྤྱི་ཚོགས་ཁྱོན་ཡོངས་མཁན་འདི་ང་རྒྱབ་སྐྱོར་གནང་དགོས་རེད། ཞུ་མ་ལས་ཕྱིན་ཆོད་ཡིན་ནས་ལས་ད་ང་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། ཡག་ཤོས་བྱུང་ན་སྐུ་མཁྱེན་ད་སྤུ་གུ་རྩིས་ཆ་དེ་བཅས་སྐུ་མཁྱེན་ད་ག་འདྲས་བྱས་ནས་སྤུ་གུ་མ་གཡུག་རོགས་གནང་། ཐུགས་རྗེ་གཟིགས། སོ་སོ་རང་ཕྲུག་གཡུག་དུས་དངོས་གནས་སོ་སོ་མར་ཉལ་བྱས་ཡིན་ནས་ལས་བསམ་བློ་འཁོར་རེད་བསམ་གི་ང་ཚོ། ང་ཨ་མ་རང་མིན་དེ་ལས་ང་སེམས་པ་སྐྱོ་པོ་འདུག་གི། སྤུ་གུ་ཡོང་རྒྱུ་ནས་དྲན་ན་ང་དངོས་གནས་བསྡད་དགོས་འདུག་སྙིང་སྐྱོ་ཅིག་དངོས་གནས། སྤུ་གུ་དེ་ཚོ་ཡ་ཆེན་པོ་མ་ཆགས་བར་དུ་ང་སེམས་ནང་ལ་ཡ་དངོས་གནས་སྡུག་བསྔལ་སྐྱོ་པོ་འདུག་ང་རང་ང་དྭ་ཕྲུག་ཁང་འཚོ་བ་དང་ད་དྭ་ཕྲུག་ཁང་འགན་གང་ག་ང་ཚོས་བྱེད་དགོས་དེ་ལས་ང་འདི་ལས་འདི་སེམས་སྐྱོ་བ་སྤུ་གུ་ཡོང་ཡ་དེ། སྐུ་མཁྱེན་སྤུ་གུ་མ་གཡུག་རོགས་གནང་། ཐུགས་རྗེ་གཟིགས།